ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་ཡང་བརྙན་ཐུང་ཅིག་བཟོས་ཡིན། བརྙན་ཐུང་དེ་ད་རེས་ཉེ་ཆར་རྒྱ་གར་མོ་དི་མཆོག་ཨ་རི་ལ་ཕེབས་ནས་ཨ་རི་གི་སྲིད་འཛིན་བྷའི་ཌེན་མཆོག་མཇལ་འཕྲད་གནང་ནས། དེ་གའི་རྒྱ་གར་དང་ཨ་རི་གཉིས་བར་ལ་ཚོང་འབྲེལ་ཐོག་ནས་ཡར་རྒྱས་བཏང་ཡ་དང་། འདི་མཉམ་དུ་ལ་ཡ་ནི། ཨ་རི་གཞུང་གིས་རྒྱ་གར་གཞུང་ལ་ཡང་ད་རེ་བ་ཆེན་པོ་ཅིག་ཚོང་གི་ཐོག་ནས་རེ་བ་ཆེན་པོ་ཅིག་དང་ཨ་ནི་ཚོང་ཆེན་པོ་ཅིག་རྒྱག་ཡས་ཀྱི་ཁོ་རང་ཚོ་ཕར་ཚུར་གྲོས་བསྡུར་གནང་ནས་མཐའ་མ་ཐག་གཅོད་དེ་ད་རྒྱ་གར་ལ་ཡང་ཨ་ནི་ཨ་རི་གི་ཚོང་ཁང་མང་པོ་ཅིག་བཙུགས་ཡས་ཀྱི་དེ་འདྲས་ཅིག་སྐད་ཆ་གྲུབ་ཡོད་རེད། འདི་སྐད་ཆ་འདི་ང་ཚོ་བོད་པ་ལ་ཡང་གཏམ་བཟང་ཆགས་ཀྱི་ཡོད་རེད། འདི་ཞུ་འདོད་བྱུང་སོང་། ང་ཚོ་བོད་པ་དང་དཔེ་འབྲེལ་བ་ཆེན་པོ་རེད། འབྲེལ་བ་ཡོད་རེད་འདི། དེ་ཚོང་གི་གནས་སྟངས་དང་ཆབ་སྲིད་གནས་སྟངས་ཐོག་ནས་ང་ཚོ་བོད་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་བསྡད་རེད། འབྲེལ་བ་དེ་ག་རེ་རེད་ཞུས་ན་ད་ང་རང་ཚོ་རྒྱ་ནག་གི་ཚོང་ག་ཚོད་ཀྱི་སྡུག་རུ་སྡུག་རུ་འགྲོ་སོང་ན་ང་ཚོ་བོད་པ་ལ་ཡང་ཨ་ནི་ཏན་ཏན་ནུས་པ་ཞིག་ཐོན་གྱི་རེད་བསམ་གྱི་འདུག་འདི་ང་རང་གི་བསམ་ཚུལ་ཡིན། ད་རེས་ང་རང་སྐད་ཆ་ག་རེ་བཤད་པ་དེ་ང་རང་པུ་ར་བསམ་ཚུལ་ཡིན་རོ། ང་རང་བསམ་ཚུལ་རང་ཡིན། འདི་ཡང་ང་རང་ཚོ་བོད་པ་ཚོ་ཚང་མ་ལ་ཡང་ཏིས་ད་ཧ་གོ་ན་ཡག་པོ་རེད་བསམ་གྱི་འདུག་ད་ང་ལས་མཁས་པ་རྐྱང་རྐྱང་རེད། ད་ང་ཡོན་ཏན་མེད་མཁན་མི་གཅིག་ང་རང་ཡིན་ནའི་རྣམ་དཔྱོད་དེ་འདྲ་འགྲོ་ཅིག་ཚོར་བ་དེ་འདྲ་ཞིག་སླེབས་སོང་བ། འདི་ཡིན་ཙང་ང་རང་ཚོར་བ་འདི་ཁྱེད་ཚོ་ལ་ཤེར་བྱེད་ཀྱི་ཡོད། འདི་ཡིན་ཙང་མི་མང་ལ་ཡང་ཅིག་ཡང་དགོངས་པ་བཞེས་ནས་འདི་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་ཆབ་སྲིད་དང་འབྲེལ་བ་འདུག་རེད་བ། ད་ལྟ་འདི་རྒྱ་གར་གྱི་གཞུང་གི་ཚོང་དེ་ཨ་རི་ལ་རྒྱག་ཡ་དེ། ད་འདི་སྔོན་མ་ནས་ཨ་ནི་རྒྱ་གར་ཁོ་རང་ཚོ་ད་ཅིག་འཆར་གཞི་དཔེ་ངན་པ་རེད། ཆབ་སྲིད་དཔེ་ངན་པ་རེད། རྒྱ་གར་དཔེ་ཆབ་སྲིད་ཆེན་པོ་རེད། ཆབ་སྲིད་ཡོན་ཏན་སློབ་སྦྱོང་ཡོད་མཁན་རེད། ཆབ་སྲིད་པ་རེད། ཨ་ནི་སྔོན་མ་ནས་ར་ཤི་ཡ་དང་ཁོང་ཚོ་མཉམ་དུ་ལ་ཚོང་འབྲེལ་མང་པོ་བྱས་ཡོད་རེད་རོ། ད་ཡིན་ནའི་ད་ད་ལྟ་འཛམ་བུ་གླིང་ཁོ་རང་འགྱུར་བ་ཐེབས་འོང་དུས་ཙམ་པ་ནས་ལུང་པ་ཟེར་མཁན་དེ་ག་བ་ག་ས་ལ་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་སྔོན་མ་རྒྱ་གར་ནས་ར་ཤི་ཡ་ཚོང་འབྲེལ་བྱས་ནས་ལོ་མང་པོ་ཚོང་རྒྱག་ཡོད་རེད་དེ། ད་ད་ལྟ་རྒྱ་གར་ནས་ཨ་རི་ལ་ཡང་ཚོང་རྒྱག་ཡ་གི་འབྲེལ་བ་དེ་ད་ཆེ་རུ་འགྲོ་ཡ་རེད། དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་རྒྱ་ནག་གཞུང་གི་ཅིག་གི་ད་རྒྱ་ནག་གཞུང་པུ་ར་ད་སྤྲང་པོ་ཆགས་ཡས་ཀྱི་རྟགས་མཚན་ཆེན་པོ་རེད་བསམ་གྱི་འདུག་ད་དེ་ངས་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་རྒྱ་ནག་སྤྲང་པོ་མ་ཆགས་ན་ང་ཚོ་བོད་ཀྱི་དོན་དག་སེལ་ཡས་ཀྱི་ཡང་ཅིག་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་ཡིན། དེ་གང་ཡིན་ཟེར་ན་རེད་བ། ཨ་ནི་ད་ད་ལྟ་ཉེ་ཆར་ལ་ཡ་ཨ་ནི་རྒྱ་ནག་གི་ད་མི་ཚོང་པ་ཆེན་པོ་མང་པོ་ད་རྒྱ་ནག་ནས་བྲོས་ནས་ཕྱི་རྒྱལ་ཁག་ཏུ་བྲོས་འགྲོ་གི་རེད། ད་རྒྱུ་ཡོད་མཁན་དེ་ཚོ་བྲོས་ཐུབ་ཀྱི་རེད། ག་ཚོད་ཕྱི་རྒྱལ་མི་དེ་ཚོ་བི་ཟ་སྤྲད་ཀྱི་རེད་བ། ལུང་པ་གཞུང་སུ་འདྲ་བྱས་ནས་སྤྲད་ཀྱི་རེད། ད་པེ་ཤ་མང་པོ་ཡོད་མཁན་མི་དེ་སུ་ལུང་པ་ནས་སླེབས་སོང་ན་དེ་ཁོ་ཚོ་བི་ཟ་སྤྲད་རྐྱང་རེད། དེ་ཡིན་ཙང་ད་ལུང་པ་ན་རྒྱ་ནག་ལ་ཡང་ཚོང་པ་ཆེན་པོ་མི་ད་མི་ལི་ནར་དེ་འདྲ་མི་ཁྲི་ལྷག་ལ་ད་རྒྱ་ནག་ནས་མར་ཐོན་བྲོས་ནས་ཕར་ཕྱི་རྒྱལ་ལུང་པ་དང་འགྲོ་འདུག་བ། ད་ཕྱི་རྒྱལ་འཛམ་བུ་གླིང་ཚང་མ་ལ། ད་འདི་ག་གི་ད་ཚོང་པ་ཆེན་པོ་ཚོ་མར་ག་ཚོད་ཐོན་སོང་ན་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་ཚོང་གི་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ། བཤད་མ་དགོས་པ་ར། མི་མང་ལ་འཚོ་བ་སྐྱེལ་གྱི་དཀའ་ངལ་སྤྲད་ན་ཨ་ནི་རྒྱ་ནག་གཞུང་དེ་མར་ཟག་ཡ་གི་དཔེ་ཆེན་པོ་ཉེན་ཁ་ཆགས་ཀྱི་ཡོད་རེད་བ། དེའི་སྒང་ལ་ཡང་ད་ད་ལྟ་རྒྱ་ནག་ནང་ལ་ཡང་དེ་ནས་ཨ་རི་གི་ཚོང་པ་ཆེན་པོ་ད་དེ་ད་ལྟ་ང་ཚོའི་གི་ཨའི་ཕོན་ཨེ་པལ་ག་ཅིག་དེ་ཚོ་ཨའི་ཕོན་གི་དེ་ཅ་ལག་ཚང་མ་རེད་ད། ཨེ་པལ་ག་ཅིག་ཅ་ལག་དེ་ཚང་མ་ལོ་ད་རྒྱ་ནག་ནས་མར་ཐོན་ནས་རྒྱ་གར་ལ་ཡར་ད་བོད་ཀྱི་ཐག་ཆོད་ར་ཆགས་ཡོད་རེད། དེ་ནང་བཞིན་པའི་ཨ་ནི་ད་ལྟ་མོ་ཊ་ཊེ་སི་ལ་གི་མོ་ཊ་དེ་ད་མང་ཆེ་འདྲ་བོ་ཞིག་ད་རྒྱ་ནག་ནས་རྒྱ་གར་ལ་བོད་ཀྱི་དེ་འདྲའི་གནས་ཚུལ་དེ་ཆགས་ཡོད་རེད། དེ་ཡིན་ཙང་ད་དེ་ག་གི་ཨ་ནི་གཅིག་གི་ད་ཀམ་པ་ནི་ཆེན་པོ་དེ་འདྲའི་མང་པོ་ཞིག་རྒྱ་ནག་ནས་མར་ཐོན་འགྲོ་དུས་ཙམ་པ་ནས་དེ་ནས་རྒྱ་ནག་ལ་ཡ་ད་ཀམ་པ་ནི་མང་པོ་གི་ལས་ཀ་བྱེད་མཁན་ད་མི་ཁྲི་ཕྲག་མང་པོ་ད་ལས་ཀ་བྱེད་དགོས་རེད་བ། སྔོན་མ་ད་འདི་པུ་ར་ལས་ཀ་དེ་མར་ཟག་འགྲོ་ཡ་ད་ལས་ཀ་མེད་པ་ཆགས་ཡ་དེ་ད་ཉེན་ཁ་ཆེན་པོ་དཔེ་ཆགས་ཚར་རེད། ད་དེ་ཉེ་ཆར་ཨ་ནི་ཁ་སང་རྒྱ་ནག་ནས་རང་ཁོ་རང་ནས་ཕེབས་སྐོར་ད་རྒྱ་ནག་མི་སེར་ཁོ་ར་ཨ་ནི་མི་ས་ཡ་ལྷག་ད་འཛམ་བུ་གླིང་ཁོ་ར་ཐོན་འགྲོ་གོ་བྲོས་འགྲོ་གོ་ད་ཚང་མ་ལ་ད་ལུང་པ་ལ་ཅིག་གི་ད་འཚོ་བ་དཀའ་ངལ་སྤྲད་ཀྱི་ཡོད་བ་དེ་ད་ཁོ་རང་ཚོས་ཧ་གོ་གོ་ད། མ་འོངས་པ་ད་རྒྱ་ནག་དེ་སྡུག་ཅག་ཆགས་ཀྱི་ཡོད་བ་དེ་ད་ཁོང་ཚོས་གསལ་བོ་ཧ་གོ་ཚར། ད་མི་མང་གིས་ཧ་གོ་གོ་དེ་ཙང་མི་མང་ཚང་མ་བྲོས་གོ་ད། ཐ་ན་ད་མེག་སི་ཀོ་ཨ་རི་འཛུལ་མ་ཐུབ་ན་མེག་སི་ཀོ་བར་དུ་འགྲོ་ནས་ད་པེ་ཤ་སྤྲད་ནས་མེག་སི་ཀོ་ནས་ཕར་ད་ཡ་ས་མཚམས་ནས་ཡ་དེ་ནས་གོམ་པ་རྒྱག་ནས་ཨ་རི་ལ་ཡ་འཛུལ་འགྲོ་ཡ་དེ་འདྲའི་ཐབས་ཤེས་བྱས་ནས་ཁ་སང་ཉེ་ཆར་ཉི་མ་གཅིག་ལ་ཡ་མི་6000་ལྷག་ཙམ་དེ་འདྲ་ཡ་ནི་ས་མཚམས་ནས་དམག་མི་གི་གསེབ་ནས་དེ་འདྲ་བྱས་ད་དུས་ཚོད་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ད་ལྟ་ད་མེག་སི་ཀོ་ལ་བའི་རྒྱ་ནག་གི་མི་དེ་ཚོ་ཡོང་མ་བཅུག་ཡ་དེ་འདྲ་ད་མེག་སི་ཀོ་ལུང་པ་ཁོ་རང་ཞེ་དྲག་འཚོ་བ་ཡག་པོ་ཡོད་མ་རེད། དེ་ལས་ད་ཁོང་ཚོ་པུ་ར་ཨ་རིར་རེ་བ་བྱས་ནས་མེག་སི་ཀོ་ལ་བབས་ཐུབ་ན་འགྲིག་གི་འདུག་བསམ་ཁོང་ཚོ་རེ་བ་བྱེད་ཀྱི་འདུག་ད་དེ་ཡས་མེག་སི་ཀོ་ལ་ད་རྒྱ་ནག་མི་རྒྱ་མི་མི་མང་པོ་མང་པོ་སླེབས་འོང་དུས་ ད་མེག་སི་ཀོ་ལ་དཀའ་ངལ་འཕྲད་ཡས་ཀྱི་དུས་ཚོད་དེ་འདྲ་ཞིག་སླེབས་པ་ད་བཀག་འགོག་བྱས་དུས་ཚོད་འདི་ཆགས་བསྡད་འདུག་ད་དེ་ཚོ་ཚང་མ་ག་རེ་ཟེར་ན་ད་རྒྱ་ནག་དངོས་གནས་ཀྱི་གཞུང་དེ་མར་ཞེད་སྣང་ཚ་པོ་ཞེ་པོ་ཆགས་ཡ་ཉེན་ཁ་ཆེན་པོ་ཆགས་ཚར་རེད། ད་དེའི་ཉེན་ཁ་དེ་ཆགས་འོང་དུས་ཙམ་པ་ནས་རྒྱ་ནག་མི་སེར་ལ་འཚོ་བ་གི་དཀའ་ངལ་དེ་སྤྲད་འགོ་ཅིག་བཙུགས་ན། ད་འགོ་དེ་བཙུགས་དུས་ད་ལྟ་ད་ཁོང་ཚོ་གི་ཨེ་ཝ་རེཇ་རེད་བ་བརྒྱ་ཆ། ད་ད་ལྟ་ད་ག་ལེ་ག་ལེ་ད་ཚོང་པ་ཆེན་པོ་པུ་ར་མར་ཐོན་འགྲོ་སོང་ན། ཨ་ནི་ད་འཚོ་བ་གི་དཀའ་ངལ་ཆེན་པོ་རེད་སོང་ན་མི་མང་ཚང་མ་ལངས་ཡའི་དུས་ཚོད་སླེབས་འགྲོ་ད། ད་མི་མང་གི་རྙོག་དྲ་དེ་བཤད་ཡའི་དུས་ཚོད་ཅིག་སླེབས་སོང་ན་རྒྱ་ནག་གི་དཔོན་པོ་དཔོན་པོ་ཨ་ཕ་ཅིག་མར་ཐོན་སོང་ན་ཨ་ལས་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་དུས་དམག་མི་ཡིན་ན་པུ་ལི་སི་ཡིན་ན་དེ་ཚོ་ཁོ་རང་ཚོ་ལ་དཔེ་དཀའ་ངལ་སླེབས་ཀྱི་རེད་བ། ད་སོ་སོ་གི་ནང་མི་དང་སྤུན་ཀྱག་དེ་སོ་སོ་གི་ད་ནང་མི་ག་སླེབས་དགོས་རེད་དུས་སྐད་ཆ་དེ། ད་དེ་གཅིག་གཉིས་འདྲ་བོ་ཡིན་ན་རྒྱ་ནག་གཞུང་གིས་བསད་དགོས་ན་བསད། མེད་པ་བཟོས་ན་མེད་བཟོ་ཐུབ་ཀྱི་རེད་དེ། ད་ཁྲི་ཕྲག་མང་པོ་ཡར་ཐོན་འོང་འགོ་བཙུགས་སོང་ན་ཁོ་ཚོ་གིས་བསད་ན་བསད་ཐུབ་མ་རེད་བ། དེ་ནས་པུ་ལི་སི་ཡིན་ན་དཔེ་རྒྱ་ནག་གཞུང་ལ་ཡང་ཁ་གཏད་ཀྱི་མ་རེད་བ། དེ་ནས་སོ་སོ་སྤུན་ཀྱག་ལ་གལ་ཆེ་བརྩི་གི་རེད་བ། དམག་མི་ཡིན་ནའི་སོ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 ་ནང་མི་དེ་ཚོར་གལ་ཆེ་བརྩི་གི་རེད་མ་གཏོགས་གཞུང་ལ་ཞེ་དྲག་གི་བརྩི་གི་མ་རེད་བ། ད་ད་ལྟ་ཞེད་སྣང་དང་དབང་གིས་བཙན་དབང་དབང་གིས་བསྡད་ཡོད་རེད་མ་གཏོགས། ད་དུས་ཚོད་འདི་ད་སྡུག་ཅག་དེ་ཤུགས་ཆེན་པོ་ཅིག་ཡར་ཨེགས་པི་ལོ་ཤན་ནང་བཞིན་ད་གས་འོང་ན་དེ་ནི་ཚང་མ་ལོ་ཡ་དེ་ནི་ད་རྒྱ་ནག་དཔོན་པོ་དཔོན་པོ་ཨ་ཕ་ཡིན་ཟེར་ནས་ད་བྱས་མེད་པ་དེ་འདྲའི་དུས་ཚོད་ད་མགྱོགས་པོ་སླེབས་ཀྱི་ཉེན་ཁ་ཆེན་པོ་མཐོང་གི་འདུག་ད་དེ་འདྲའི་ར་ཆགས་ཡ་རེད་བསམ་གི་འདུག་གང་ཡིན་ཟེར་ན། ད་ལྟ་ད་དཔེར་ན་ཆ་བཞག་ན་ཨ་རི་ར་ཤི་ཡ་ལ་དཔེ་ད་ད་ལྟ་ད་ཁོ་རང་ཚོ་ར་ཤི་ཡ་གིས་ཡུ་ཀེ་རེན་ལ་དམག་རྒྱག་ཡ་དེ་ཕར་བཞག་ནས་ད་ར་ཤི་ཡ་ཁོ་རང་ཚོའི་ནང་ལོགས་ལ་གྲ་སྒྲིག་མ་སྒྲིག་ད་དཔོན་པོ་ཆེ་ཆུང་གི་སྐད་ཆ་བཤད་སྟངས་འགྲིག་མ་འགྲིག་ན་གླ་ཆ་ད་ག་རེ་དེ་ད་གང་ལྟར་ཅིག་གི་མ་འགྲིག་ཡོད་དོན་ནི་ར་ཤི་ཡ་ལ་ད་རྟགས་མཚན་དེ་འདྲ་ཞིག་སླེབས་ཚར་སོང་བ། ད་རྒྱ་ནག་ད་དེ་ལས་སྡུག་གི་རེད་བ། ར་ཤི་ཡ་འདྲ་བོ་བྱས་ན་ར་ཤི་ཡ་ཁོ་རང་མི་གཅིག་རེད་བ། ལུང་པ་གཅིག་རེད། ར་ཤི་ཡ་ལ་དེ་ལུང་པ་གཅིག་རེད་བ། དེ་ནང་ལ་ཡ་ད་ལུང་པ་གཞན་དག་མི་ཡོད་མ་རེད་བ། ད་རྒྱ་ནག་འདྲ་བོ་ཅིག་དེ་འདྲ་ཆགས་སོང་ན་དེ་ནས་ད་དཔེ་མི་སྲིད་སྡུག་ཅག་ཆེན་པོ་ལམ་སང་ཆགས་ཀྱི་རེད་བསམ་གྱི་འདུག་ང་། གང་ཡིན་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་ད་ལུང་པ་མང་པོ་ཞེ་པོ་ཅིག་གི་མི་སེར་སྟོབས་ནག་པོ་ཅིག་བཙན་པོ་འོས་ཐོག་ནས་ཟིན་ནས་ད་དམ་དྲག་བྱས་ནས་དེ་ནས་དཔེ་གདུག་རྩུབ་ནང་ཉར་བསྡད་རྒྱུ་དེ་ཚོ། ད་རྒྱ་ནག་མི་མང་ཁོ་རང་ཚོ་གི་མི་སེར་དེ་ཡ་ཅིག་རྙོག་དྲ་ཅིག་ག་ཟིང་ཅིག་ལངས་སོང་ན། ཡུ་གུར་མི་སེར་དེ་ཚོ་པུ་ར་ལངས་ཀྱི་རེད། ཧོང་ཀོང་མི་སེར་པུ་ར་ལངས་ཀྱི་རེད་རེད་བ། ཨ་ནི་ཤིང་ཅང་མི་སེར་དེ་ལངས་ཀྱི་རེད་བ། ད་ཨ་ནི་ང་རང་ཚོ་བོད་པ་ཡོད་པ་རེད་བ། དེ་མཉམ་དུ་རྒྱ་གར་གྱི་ག་དུས་ནས་ས་མཚམས་ལ་རྙོག་དྲ་བཤད་དེ་ངས་རྒྱ་ནག་གུང་ཁྲན་ཏང་ཡིན་དུས་ཙམ་དུ་རྒྱ་ནག་གིས་གོ་སྐབས་ཅིག་ལེན་གྱི་རེད་བ། རྒྱ་གར་གྱིས་གོ་སྐབས་ཅིག་ལེན་གྱི་རེད་བ། དེ་ནང་བཞིན་བྱས་ཀྱི་ཨ་ནི་ད་ལྟ་རྒྱ་ནག་ནང་ལོགས་ཡ་ད་ད་ལོས་ཅིག་གི་མོང་གོ་ལི་སོག་པོ་ཡོད་རེད། སོག་པོ་འདི་ཚོ་གིས་ཁོ་རང་ཚོས་ཅིག་ད་གོ་སྐབས་རག་དུས་སུས་ནས་ལངས་ཀྱི་རེད་བ། ད་དེ་གོ་སྐབས་དེ་ག་ལེ་ག་ལེ་ད་ཚོང་གི་དཀའ་ངལ་སྤྲད་ནས་མི་སེར་རྒྱ་ནག་ཁོ་རང་ཚོ་མི་མང་དེ་ཡར་ལངས་ནས་ཟིང་རྙོག་དྲ་དེ་ཆགས་ནས་དེ་ནས་གཡས་གཡོན་གྱི་ད་ཁྱིམ་མཚེས་ཚང་མ་མ་དགའ་མཁན་རྐྱང་རྐྱང་རེད་མ་གཏོགས་དགའ་མཁན་སུ་གཅིག་ཡོད་མ་རེད་རྒྱ་ནག་ལ། ཐ་ན་བལ་ཡུལ་ཡོད་ནས་རྒྱ་ནག་ལ་དགའ་གི་ཡོད་མ་རེད་ད། རྒྱ་ནག་ཟེར་མཁན་དེ་མི་སྡུག་ཅག་ཅིག་ཡིན་པ་དེ་ཁོང་ཚོ་ཧ་གོ་གི་ཡོད་རེད་ད་གཞུང་དེ། ཅིག་རེད་བ། ཅིག་གིས་ད་དེ་ནང་བཞིན་བྱས་ཨ་ནི་ད་ལུང་པ་གཡས་གཡོན་གྱི་ཕི་ལི་པིན་ནོ་ཟེར་ཡ་མེད། ཨིན་ཌོ་ནེ་ཤི་ཡ་ཟེར་ད་ཝེ་ཏི་ནམ་དང་ད་འབར་མ་དང་བུ་ཊན་དང་ཚང་མ་ལ་ད་དཀའ་ངལ་སྤྲད་བསྡད་ཡོད་རེད་བ། འཛམ་གླིང་ད་གཡས་གཡོན་ཚང་མ། དེ་ཚོ་ཚང་མ་ལ་ཏན་ཏན་རྒྱ་ནག་གི་ད་ལྟ་མི་མང་ཅིག་ཡར་ལངས་ཚར་སོང་ན་དེ་ཚོ་ཚང་མ་ཏན་ཏན་ཆེན་པོ་ཡར་ལངས་ཀྱི་རེད། དེ་དུས་ཙམ་པ་ནས་རྒྱ་ནག་གཞུང་གི་ཁེ་ཀུ་ཆེ་ཐུང་མ་ཀོན་ཊོལ་ཨའུ་ཊི་ཨོཕ་ཀོན་ཊོལ་ལ་ཡ་དེ་ཆགས་འགྲོ་གི་རེད་བ། དེ་དུས་ཙམ་པ་ནས་ཞི་ཅིན་ཕིང་ར་ད་སྔོན་མ་གི་ད་ལྟ་ལེ་པ་ནན་གྱི་དེ་ནི་ད་ལྟ་འདི་ཀོ་ག་དཱ་ཧྥི་ས་ར་གི་ལ་བསད་པ་ནང་བཞིན་དེ་ནི་ཞི་ཅིན་ཕིང་ཁོང་ཚོས་ད་ལམ་ཁ་གི་ལ་བསད་ཀྱི་རེད་བསམ་གྱི་འདུག་ང་དེ་དེ་འདྲ་རེ་ཆགས་ཀྱི་རེད་བསམ་སྟེ་ད་གསལ་བོ་ཞིག་དེ་ནི་ངས་བསམ་གྱི་འདུག་ད་དེ་དེ་འདྲ་ཞིག་ཆགས་ཀྱི་རེད་བསམ་ནས་ཉེན་ཁ་ཆེན་པོ་རེད་ད་དེ། དེ་དུས་ཏན་ཏན་དེ་འདྲ་ཆགས་ཀྱི་རེད། ད་མི་མང་ཅིག་ཆེན་པོ་ཞིག་ལངས་ཚར་སོང་ན། དེ་བཞིན་ད་ད་ལྟ་རྒྱ་གར་གྱིས་ཨ་རི་ལ་ཚོང་འབྲེལ་བྱས་ནས་དཔེ་མི་སྲིད་ཡག་པོ་རེད། ནས་རྒྱ་ནག་རྒྱ་གར་ཚོང་དཔེ་མི་སྲིད་པའི་ད་ཡར་རྒྱས་ཆེན་པོ་འགྲོ་གི་རེད། ད་བཤད་མི་དགོས་པ་རེད་རོ། ག་རེ་ཟེར་ན་ད་ད་ལྟ་ཊེག་སི་ལ་དང་དེ་ཚོ་གི་ཨ་ནི་ཚོང་འབྲེལ་ཚོང་པ་དེ་ཚོ་གི་ཕ་གིར་ཚོང་བཙུགས་བྱེད་ཚོགས་དེ་འདྲ་དང་ཁོ་ཚོ་གི་ཕར་ཕྱོགས་ནང་ལ་ཡང་མི་ཁྲི་ཕྲག་ལ་ཡང་ལས་ཀ་རག་འགྲོ་གི་རེད་བ། རྒྱ་གར་གྱི་ཨ་ནི་དེ་ག་ནང་བཞིན་པའི་ཨ་ནི་ཨེ་པལ་གྱི་ཀམ་པ་ནི་དེ་ཚོ་མར་བཙུགས་བྱས་རྒྱ་ནག་ཚོང་དེ་པ་ར་པ་བཀག་བྱས་ན་ཨ་ནི་རྒྱ་ནག་རྒྱ་གར་ཡར་རྒྱས་ཆེན་པོ་འགྲོ་གི་རེད་རོ། ཡར་རྒྱས་འགྲོ་གི་རེད། ཨ་ནི་དངུལ་གྱི་རྩ་དོན་ཚོའི་ནུས་པ་ཡར་འཕར་ཡ་ཡོད་རེད་རོ། དེ་འདྲ་རེ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་རང་ཡིན་རོ། ཨ་ནི་རྒྱ་ནག་ཏན་ཏན་ད་སྡུག་ཅག་ཡོང་གི་རེད། ད་དེ་ད་གང་མགྱོགས་ཀྱི་རེད། ད་སྔ་ཕྱི་ཞིག་མ་གཏོགས་ད་གེ་རན་ཊི་རེད། ད་ལོ་གཅིག་གཉིས་ནང་ལ་གེ་རན་ཊི་ཡོང་གི་རེད། ག་ཟེར་ན་རྒྱ་ནག་གི་ཚོང་དེ་པུ་ར་ཤི་རུ་གོ་ད་ཚོང་ཤུགས་ཆེན་པོ་ཞིག་མར་ཟག་གི་གོ་ད་བཤད་མི་དགོས་པ་རེད། ད་དེ་ད་དེ་ག་གཅིག་བྱས་ད་ལྟ་ཁོ་མཉམ་དུ་ལ་ཚོང་རྒྱག་མཁན་ལུང་པ་ཁྱད་མཚར་མགོ་རྟོག་རྐྱང་རྐྱང་རེད། ད་མགོ་རྟོག་དེ་ཚོ་པུ་ར་ལོག་པའི་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ཁོ་ལ། ད་ཁོའི་གི་གཅིག་གི་ད་གཅིག་གི་རོགས་པ་བྱེད་ཀྱི་གཅིག་བྱེད་ཀྱི་ཟེར་འདུག་སྐད་ཆ་དེ་ག་ཡིན་ནའི་ཁོ་དངོས་སུ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་ཨ་ཧྥི་རི་ཀ་དང་ཤྲི་ལང་ཀ་དང་ཚང་མ་དཀའ་ངལ་སྤྲད་དེ་རྒྱ་ནག་ལ། རྒྱ་ནག་གིས་དཀའ་ངལ་སྤྲད་དེ་གོ་ད་དེ་ཚོ་ཚང་མ་ལོ་གོ་སྐབས་རག་ཏུ་ལེན་གྱི་རེད་གོ་རེད་བ། ཨ་ཧྥི་རི་ཀ་མི་དེ་ཚོ་བའི་དེ་འདྲ་གང་ཅི་མང་པོ་འདུག་ཧྥེ་སི་བུག་ནང་མང་པོ་བཤད་མཁན་འདུག་བ། ཨ་ཧྥི་རི་ཀ་ལུང་པ་དེ་ཚོ་ལ་ཡ་རྒྱ་ནག་གིས་དཔེ་དེ་གོ་རེད་ཧམ་པ་ཧོབ་བཙན་དབང་བྱས་ནས་ཟ་ ས་ཆ་ལམ་ཁ་བཟོ་གི་ལ་ག་འདྲས་ག་འདྲས་སྡུག་རྩུབ་བཏང་གི་འདུག་རྒྱ་མིའི་མི་འདི་ཚོ་གཅིག་གཉིས་ཀྱིས་དེ་ནི་ཨ་ཧྥི་རི་ཀ་མི་ནག་རིགས་100 200་ལ་སྡུག་རྩུབ་བཏང་འདུག་དེ་འདི་ནུས་པ་ཁོང་ཚོས་དབང་ཆ་འཁྱེར་བསྡད་འདུག་ད་དེ་ཚོ་ཚང་མ་ལོ་གོ་སྐབས་ཅིག་ཚུར་ཅིག་གོ་སྐབས་ཅིག་རག་ད་གོ་སྐབས་ཏན་ཏན་ལེན་གྱི་རེད་བ། འདི་ནང་བཞིན་ཤྲི་ལང་ཀ་ལ་ཡ་ད་ཤྲི་ལང་ཀ་མ་གི་གྲུ་གཟིངས་འབབ་ས་དེ་ཚོ་ཚང་མ་ལོ་རྒྱ་ནག་དབང་འཁྱེར་བསྡད་རེད་མ་རེད། ཤྲི་ལང་ཀ་ལུང་པ་ཁོ་རང་གི་ལུང་པ་གི་མི་ལ་དབང་ཆ་ཡོད་མ་རེད། དེ་འདྲས་ད་ཁོང་ཚོ་གི་རྒྱ་ནག་གི་དེ་འདྲས་བཟོ་ཤེས་རེད་བ། དེ་ཚོ་ཚང་མ་ལོ་ད་ལྟ་ཤྲི་ལང་ཀ་ཁོ་རང་ཚོའི་གོ་སྐབས་རག་གོ་སྐབས་ཏན་ཏན་ལེན་གྱི་རེད་བ། ད་དེ་གོ་སྐབས་དེ་མགྱོགས་པོ་རག་གི་རེད་བསམ་གྱི་འདུག་ད་རྒྱ་ནག་ཏན་ཏན་ད་སྡུག་ཐག་ག་སླེབས་ཚར་རེད་རེད་བ། ཨ་ནི་ད་སྤྲང་པོ་ཆགས་པའི་དུས་སླེབས་ཚར་རེད་རེད་བ། ཁོ་རང་ཚོ། ཏན་ཏན་ད་ལོ་གཅིག་གཉིས་ན་ག་རེ་འདྲ་ཡོང་གི་རེད་བསམ་གྱི་འདུག་ང་རང་ཡིན་ན་ཡིད་ཆེས་ཡོད། ད་དེ་གང་ཟེར་ན་རྒྱ་མི་ཁོ་རང་ཚོ་གི་མི་ཚོང་པ་པེ་ཤ་ང་ཡི་ཟེར་མཁན་པུ་ར་བྲོས་འགྲོ་གི་ཡོད་རེད། ད་རྒྱ་ནག་དེ་ཕུག་གི་ཡོད་མ་རེད། ད་ཁོ་ཚོ་ངན་པ་དཔེ་ཡོད་རེད། ད་མི་སེར་དེ་ཚོ་དཔེ་ངན་པ་རེད། རྒྱ་མི་མི་སེར་ལ་སློབ་སྦྱོང་ཡོད་རེད། ཚོང་གཏོང་ན་ཚོང་འབྲེལ་དང་བསམ་བློ་ཐག་རིང་པོ་བཏང་ཐུབ་མཁན་དེ་རེད། ཁོ་ཚོ་བྲོས་དུས་སླེབས་ཚར་སོང་ན་ད་རྒྱ་ནག་ནང་ལོགས་སྡུག་ཅག་ད་སྙིང་རྗེ་སྐྱོ་བོ་བྲོས་ཐུབ་ཀྱི་མ་རེད་བ། ད་སྐྱོ་བོ་ལ་པེ་ཤ་ཡོད་མ་རེད། དངུལ་ཡོད་མ་རེད། དེ་ནི་ཕྱི་རྒྱལ་བྲོས་མཁན་དང་བྲོས་འགྲོ་མཁན་པུ་ར་ཚོང་པ་དང་པེ་ཤ་ཡོད་མཁན་ཚོ་བྲོས་འདུག་བ། ད་ཁོ་ཚོ་ལ་པེ་ཤ་ཡོད་རེད་བ། པེ་ཤ་བཏང་གི་རེད་བ། ཅིག་ད་དེང་སང་རྒྱ་ནག་ལ་ཡ་ཅིག་གི་ད་ཅིག་གི་ཕྱི་རྒྱལ་ཁག་དང་ག་བ་ཡིན་ནའི་བི་ཟ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཆགས་ཚར་འདུག་བ། ད་བི་ཟ་སྟེར་གི་མི་འདུག་བ། རྒྱ་ནག་ཚང་མ་ད་ཧ་གོ་གི་འདུག་ཁོ་ཚོ་གི། ད་བི་ཟ་དེ་དཔེ་དམ་དྲག་བྱས། ད་ག་ཟེར་ན་རྒྱ་ནག་མི་སེར་དེ་ཚོ་ལ་ཨ་ནི་ཕྱི་རྒྱལ་ཁག་ཐོག་ལ་འགྲོ་ཡ་མ་རག་ན། ཨ་ནི་མི་སེར་ཕ་གི་རྒྱ་ནག་ལ་ལྷག་སོང་ན་ཨ་ནི་ཟ་རྒྱུ་འཐུང་རྒྱུ་མེད་པ་ཆགས་ནས་ད་ཉེན་ཁ་དེ་སླེབས་ཀྱི་ཡོད། ཁོ་ཚོ་ད་ཧ་གོ་གི། ད་དེ་བྱས་ནས་རྒྱ་ནག་མི་མང་པོ་ཅིག་ཕྱི་རྒྱལ་འགྲོ་ཡ་རེ་བ་བྱེད་བི་ཟ་ཞུས་ཅིང་། ད་དེང་སང་དེ་བ་ད་རྒྱ་ནག་ད་ལྟ་དེ་China in Focus ག་ཟེར་ནིའུ་སི་དེ་ཉན་ད་དེ་འདྲ་ག་འདྲ་བཤད་ཀྱི་འདུག་ཨ་ནི་ཅིག་གི་རྒྱ་ནག་གི་ད་མི་དེ་ཚོ་ད་ཨ་མེ་རི་ཀ་གི་བི་ཟ་ཞུ་ས་དེ་ཚོ་པུ་ར་ད་ཨེ་པོའིན་མེན་སྐོར་དུས་ཚོད་རག་མི་འདུག་པས། ཟླ་བ་ཟླ་བ་མང་པོ་ཕྱིན་ཏེ་མ་ནི་མ་ཕྱིན་ཚར་དུས་ཨ་ནི་ཁོང་ཚོ་གི་མཚན་ལ་སྒུག་ནས། ད་འདི་ནང་ལ་ཡ་སིཊ་སྟོང་པ་གཅིག་རག་ད་ཨབ་ཌེཊ་བྱེད་མཁན་ད་ཨོན་ལའིན་དེ་ཚོ་ཨབ་ཌེཊ་བྱས་ཏེ་ཨོ་དེ་མཚན་ཆུ་ཚོད་2་པ་དང་དང་པོ་གཉིས་པ་དང་མ་ཉལ་བ་བྱས་ནས་ད་འདི་ཀོམ་པུ་ཊར་གི་ཨོན་ལའིན་ཅེག་ཅེག་རྐྱང་རྐྱང་བྱས། ཨ་ནི་གཅིག་ཨོན་ཆགས་ན་གཅིག་ཨོན་ལའིན་རག་སིཊ་རག་དང་ལམ་སང་ཨེ་པ་ལའི་བྱས། དེ་འདྲས་ཀྱི་ད་ཁོང་ཚོ་དུས་ཚོད་དེ་འདྲས་སྡུག་ཅག་དེ་འདྲས་ཆགས་ཚར་ད། ཨ་ནི་རྒྱ་ནག་གི་ད་ཅིག་བི་ཟ་ཞུ་ས་ད་ག་བ་ཡིན་ན་ཚང་མ་ལ་ལེན་དགོས་ར། མེད་ད་ལེན་ཏེ་ད་ཞོགས་ཀའི་ཆུ་ཚོད་ད་ཆུ་ཚོད་10་པ་སྒོ་ཕྱེ་གི་ཡོད་ན་ཞོགས་ཀའི་ཆུ་ཚོད་5་པ་3་པ་4་པ་དང་ཕ་གིར་ལེན་དྲན་ད་ལེན། ང་ཚོ་ལེན་རིང་པོ་ཞོགས་ཀའི་ཆུ་ཚོད་5་པ་6་པ་ལེན་ད་སྟོང་ཕྲག་ཆགས་ཚར་ནི་མ་ལེན། དེ་འདྲས་ད་བི་ཟ་ཞུ་མཁན་གྱི་རེ་བ་བྱས་བསྡད་ཡོད། ད་ཁོང་ཚོ་ཕྱི་རྒྱལ་མ་བྲོས་སྡོད་ཀྱི། དེ་ཡིན་ཙང་ད་རྒྱ་ནག་ཏན་ཏན་ད་བཀྲ་མ་ཤིས་དུས་དེ་མགྱོགས་པོ་སླེབས་ས་རེད། ང་རང་ཚོ་བོད་པ་དེ་ཏན་ཏན་ང་ཚོ་བོད་ཀྱི་བདེ་སྐྱིད་ཉི་མ་དེ་གང་མགྱོགས་མྱུར་དུ་ཤར་ཡ་ཉེན་ཁ་ཆེན་པོ་འདུག་དེ་ཡིན་ཙང་ང་རང་ཚོ་བོད་པ་ཚང་མ་ལོ་ད་གཅིག་གིས་གཅིག་སྒྲིལ་སྒང་ལ་དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་རང་ཚོ་ཚང་མ་ལ་བྱམས་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ག་ལོ་རེད། ད་ཅིག་གིས་ཨ་རི་གིས་དཔེ་མི་སྲིད་པའི་ད་དམ་དྲག་ཤུགས་ཆེན་པོ་བྱེད་འོང་། ད་རྒྱ་གར་རྒྱ་ནག་དང་ཨ་རི་བར་ལ་ད་གྲོགས་པོ་ཆགས་དཔེ་དཀའ་ལས་ཁག་པོ་རེད། གྲོགས་པོ་ཟེར་ཏེ་ཡིད་ཆེས་ཅིག་བརླག་ཚར་སོང་ན་དེ་ནི་ད་སྡུག་ཅག་དེ་འདྲས་ཆགས་འགྲོ་གི་རེད། ད་དེ་རྗེས་ལ་ད་ང་ཚོས་ད་ལྟ་ཕྱི་རྒྱལ་གྱི་མི་དེ་ཚོ་ཚང་མ་མི་རེ་རེར་དཔེ་སྐོར་རེ་རེ་ཀི་རེ་ཌིཊ་རེ་རེ་བཞག་ཡོད་རེད། ཀི་རེ་ཌིཊ་དེ་ཅེག་ཅིག་ལ་ཁོང་ཚོ་ཀི་རེ་ཌིཊ། ཀི་རེ་ཌིཊ་དེ་སྡུག་ཅག་ཅིག་ཆགས་ན་ཨ་ནི་ཀི་རེ་ཌིཊ་ཡག་པོ་ཆགས་དཔེ་དཀའ་ལས་ཁག་པོ་རེད། དེ་ནང་བཞིན་ད་རྒྱ་ནག་ཀི་རེ་ཌིཊ་དེ་མར་ཟག་རེད། ད་མར་ཟག་ཚར་ཏེ་ད་ཡར་བླངས་ཐུབ་དཔེ་མི་སྲིད་ཁག་པོ་རེད། ད་ཁག་པོ་རེད། ད་ཁོ་བསྟན་པ་བཤད་ཡས་དེ་མ་གཏོགས་གཞན་སྐོར་ལ་གལ་པོ་བྱོས་མ་རེད། ད་དེ་ཡིན་ཙང་ད་ཕྱི་ལོགས་ལ་འཛམ་བུ་གླིང་ཟེར་ཁོ་མ་རྒྱ་ནག་སྐོར་ར་དེ་རེད་བ་མ་གཏོགས་གཞན་ད་རྒྱ་ནག་མི་སེར་གྱིས་རྒྱ་ནག་གཞུང་ལ་ཡང་དམག་རྒྱག་ཡས་འགོ་བཙུགས། ད་འདི་གང་མགྱོགས་མགྱོགས་པོ་ཡོང་གི་རེད་བསམ་གྱི་འདུག་འདི་ཏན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 ་ཅིག་ཆགས་ཡ་དུས་ཅིག་སླེབས་ཀྱི་ཡོད་ས་རེད། ད་ཨམ་ཆི་ཞིག་མ་གཏོགས། དེ་ཡིན་ཙང་ད་འདི་ང་རང་ཚོ་བོད་པ་ཚང་མ་ལོ་དགོངས་པ་བཞེས་དུས་ཚོད་སླེབས་ཤག་ཨ་ནི་ཡང་ན་ཞི་ཅིན་ཕིང་ཁོ་རང་མར་བབས་དགོས་བྱེད་ཀྱི་རེད། དེ་མ་གཏོགས་ཙམ་པ་ནི་དེ་ནས་མ་གཏོགས་ད་རྒྱ་ནག་དཔེ་མི་སྲིད་པའི་སྡུག་ཅག་ཆགས་ཡ་རེད་ད། དེ་ནང་བཞིན་པའི་ཨ་ནི་ཞི་ཅིན་ཕིང་ཁོ་རང་ལ་ཡ་ད་རྒྱ་ནག་དཔོན་པོ་སྣེ་ལེན་ཆེན་པོ་ད་ཧུའུ་ཅིན་ཐའོ་གི་ཁོ་རང་གི་གྲོགས་པོ་དཔོན་པོ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཁོ་གི་འདྲ་འདྲ་བོ་རེད་བ་ད། ད་ཡིན་ནའི་ད་ལྟ་ཧུའུ་ཅིན་ཐའོ་གི་དཔོན་པོ་དེ་ཚོ་ཁ་གྲག་པོ་མ་རེད། གང་ཡིན་ཟེར་ན་ཞི་ཅིན་ཕིང་མགོ་ལ་དབང་ཆ་ཁོ་ལ་ཡོད་རེད་བ། དབང་ཆ་ཁོ་ལ་ཡོད་དུས་ཁོས་དབང་འཁྱེར་བསྡད་དུས་ཙམ་པ་ཁོས་གི་ད་ཏག་ཏག་བཟོས་བཞག་རེད་བ། དེ་ཡིན་ཙང་ཏན་ཏན་ངས་ད་འདི་ང་རང་ཚང་མ་ང་རང་འདིར་དང་མ་འདི་མོ་བསམ་ཚུལ་རང་དང་ངས་འདི་ང་རང་མཁས་མདོག་དང་ཅིག་དེ་འདྲའི་རི་སར་ཆི་དེ་འདྲ་བྱེད་ཀྱི་མེད་རེད་བ། དྲང་པོ་ན་ད་ང་རང་ཚོ་འདི་ལྟ་དེ་དུས་འདྲའི་ཅིག་རེད་ས་རེད་བསམ་ཡས་ཅིག་ད་དེང་སང་ཆགས་ཀྱི་འདུག་ང་ནི་དེ་འདྲའི་འདྲ་མཐོང་གི་འདུག་ང་ཡང་སློབ་སྦྱོང་དེ་འདྲའི་མཁས་པ་མེད་དེ་ནས་ང་ད་ག་ཅིག་དེ་གི་ད་China in Focus ལྟ་ཡ་འདྲ་བོ་ད་ཅིག་ད་CNN News དང་BBC News འདྲ་བོ་ད་དེ་འདྲའི་མཚམས་མཚམས་ཏིས་ཏིས་དེ་འདྲའི་ལྟ་བསྡད་རྒྱུ་དེ་འདྲའི་གི་གནས་ཚུལ་དེ་ཚོ་ད་ཅིག་བྱས། དེ་ནི་ཁོ་རང་ཚོ་གི་ད་རྒྱ་ནག་ནང་ལོགས་ལ་ཡང་གནས་སྟངས་དཀའ་ངལ་ག་འདྲ་ག་འདྲ་ཡོད་པ་དེ་ཚོ་ད་YouTube ནང་མང་པོ་ལྟ་ཡ་འདུག་ཨ་ནི་འདི་ནང་བཞིན་གྱི་གསར་འགྱུར་བཤད་མཁན་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད། གསར་འགྱུར་བཤད་མཁན་དེ་ཚོ་གིས་ཁོ་རང་ཚོ་གིས་རི་སར་ཆི་བྱེད་ཀྱི་ཡོད་རེད་བ། ད་དེ་བཞིན་འགྲེལ་བཤད་རྒྱག་གི་ཡོད་རེད། ང་ཚོ་དེ་འདྲའི་ཐོས་ཡོང་དུས་ད་དེ་སྔ་ཕྱི་ཕྱི་མ་དེ་འདྲའི་ཆགས་ཡ་ཉེན་ཁ་ཆེན་པོ་རེད་མཐོང་སོང་། ད་གང་ཡིན་ཟེར་ན་ཚོང་པ་ཆེན་པོ་མར་ཐོན་འགྲོ་གི་ཡོད་རེད། ང་རང་ཚོ་ནི་དཔེར་ན་ཆ་བཞག་ན་ད་ང་རང་ཚོ་གི་གཞིས་ཆགས་ཅིག་ནང་ལོགས་ལ་ཡ་ཅིག་གི་ད་འཚོ་བ་ཚང་མ་ལོ་ད་འཚོ་བ་འབྲིང་འབྲིང་འདྲ་ཞིག་སྐྱེལ་ཏེ་འདི་ནང་ལ་ཡ་ནི་ཚོང་པ་ཆེན་པོ་དེ་འདྲའི་10་གི་ཡ་ནི་ཁོང་ཚོས་གི་འདི་ནང་ལོགས་ལ་ཡ་ནི་ཁོས་གི་ཚོང་རྒྱག་མཁན་དེ་འོག་ལ་ལས་ཀ་བྱེད་མཁན་དང་དེ་འདྲའི་མི་40་50་དེ་འདྲའི་ཁོས་ལས་ཀ་སྤྲད་ཀམ་པ་ནི་དེ་འདྲའི་གསུམ་བཞི་དེ་འདྲའི་ཅིག་ང་རང་ཚོ་གཞིས་ཆགས་འདི་ནང་ལོགས་ཡ་ད་ཁོས་གི་བཀའ་དྲིན་དེ་ཚོང་དེ་འདྲའི་ཅིག་ལས་ཀ་ཅིག་རག་གི་ཡོད་ན། ད་འདི་ནང་ལ་མི་འདི་གསུམ་འདི་དོན་འགྲོ་ན། ད་འདི་ན་ལས་ཀ་བྱེད་མཁན་ཚང་མ་མེད་པ་ཆགས་འགྲོ་གི་རེད། དེ་ནང་བཞིན་ད་རྒྱ་ནག་ལ་དེ་ཆགས་ཡ་དེ་ད་ཉེན་ཁ་སླེབས་ཚར་རེད། ད་སླེབས་ཀྱི་རེད། སླེབས་ཚར་རེད། ད་སླེབས་ཚར་རེད། ད་ལྟ་ཁོང་ཚོ་ལམ་སང་ཚོང་ཁང་ད་བི་ལིན་མང་པོ་གི་ཅ་ལག་ཕ་གིར་བཙུགས་བཞག་ཡོད་རེད་བ། དེ་སླེབས་དུས་ལམ་སང་སྒོ་རྒྱག་ཐུབ་ཀྱི་མ་རེད་བ། དང་པོ་དེ་ན་ཅ་ལག་ཡོད་རྒྱུ་པར་དང་དེ་ཚོ་ཚ་ར་ཚ་ར་དེ་ཚོ་པུ་ར་ཀམ་པི་ལིཊ་བཟོ། དེ་ནས་ལཱསི་དེ་ལ་ད་ཚོང་ཁང་དེ་ནི་ད་རྦད་དེ་ཁོ་ར་མེད་པ་བཟོ་ཡ་གི་དེ་འདྲ་བྱེད་དུས་ཨ་ནི་ལས་ཀ་བྱེད་མཁན་མི་སྟོབས་དེ་རྣམ་པ་པུ་ར་ད་ལས་ཀ་མེད་པ་ཆགས་འགྲོ་གི་རེད། ད་ལས་ཀ་མེད་པ་ཆགས་སོང་ན་ཨ་ནི་ག་རེ་ཆགས་ས་རེད། ད་ད་དུས་ཕྱི་རྒྱལ་ཁག་གི་དཔོན་པོ་ད་ལྟ་ཊེ་སི་ལ་ལབ་ཡ་འདྲ་བོ་དང་ཨེ་པལ་ལ་ཨའི་ཕོན་དེ་ཚོ་ཀམ་པ་ནི་དེ་ཚང་མར་པེ་ཤ་དེ་ཚོ་ད་དུས་གླ་ཆ་ཉི་མ་གཅིག་མ་ཆད་པར་སྤྲད་ཀྱི་ཡོད་རེད། ཧྲག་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 སྤྲད་ཀྱི་ཡོད་རེད་ད། རྒྱ་ནག་ཁོ་རང་ཚོ་གི་ཚོང་པ་མི་དེ་ཚོ་གི་ལས་ཀ་བྱེད་དུས་ཙམ་པ་གླ་ཆ་དེ་མཚམས་མཚམས་སྤྲད་མཚམས་མཚམས་མ་སྤྲད་དེ་འདྲ་བྱེད་ཀྱི་ཡོད་རེད། ད་ཟླ་བ་གཅིག་ཕྱིར་འཐེན་བྱས་འགྲོ། ཟླ་བ་གཅིག་རྗེས་ལ་སྤྲད་འགྲོ། དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ཡག་ཤོས་མི་ད་གླ་ཆ་ཧྲག་ཧྲག་རག་དེ་གི་གླ་ཆ་རག་ས་དེ་ཀམ་པ་ནི་ད་འགྲོ་སོང་ན་ད། ད་མི་སྲིད་ནི་དཔེ་མི་སྲིད་ཞེད་སྣང་ཚ་པོ་ཆགས་ཚར། འགྲོ་ནི་འགྲོ་ཚར། ད་ཀམ་པ་ནི་ད་སྦྱིན་བདག་ཆེན་པོ་ནི་ད་རྒྱ་གར་ལ་ཚོང་འབྲེལ་པུ་ར་ཐག་ཆོད་ཚར། ད་ད་ལྟ་ཐག་ཆོད་རོགས་ད། ད་ཕ་གི་སྒོ་རྒྱབ་པའི་འགོ་བཙུགས་རོགས། ད་དེ་དུས་འདིའི་ཕྱི་ནི་ད་ལྟ་སྒོ་མ་རྒྱབ་སྔོན་ནས་རྒྱ་ནག་མི་ད་ལྟ་འགྲོའི་འགོ་བཙུགས་ཚར་སོང་། ད་འདི་སྒོ་རྒྱབ་ཚར་སོང་ན་ད་དེ་འདི་མི་ཚང་མ་ལངས་གི་རོགས་ཐོན་གི་རོགས་ད། དེ་སྤྲང་པོ་ཆགས་ཡིན་པ་རེད་ད། ད་དང་པོ་ནས་ད་ལྟ་རྒྱ་ནག་གི་རྒྱལ་ས་ཕྱོགས་དེ་ལ་ད་ལས་ཀ་འདྲ་བོ་བྱས་ནས་དངུལ་རག་ཅིག་རག་གི་ཡོད་རེད་མ་གཏོགས་གྲོང་གསེབ་མང་ཆེ་པེ་ཤ་རག་གི་མི་འདུག་ལས་ཀ་རག་གི་མི་འདུག་བ། ང་ངས་སྤྲད་ནས་མར་གྲོང་གསེབ་རྒྱལ་སར་མར་རྒྱུག་འགྲོ་གི་འདུག་ད་དེ་འདྲའི་འདྲ་བོ་ཆགས་བསྡད་འདུག་ད་དེ་གི་ཏན་ཏན་ད་ང་རང་ཚོ་བོད་ལ་སྐྱིད་པའི་ཉི་མ་གང་མགྱོགས་མྱུར་དུ་ཤར་ཡ་གི་རེ་བ་འདུག་དེ་ཡིན་ཙང་ང་རང་དེ་འདྲའི་འདྲ་བསམ་ཚུལ་དེ་འདྲའི་མཐོང་སོང་། ང་རང་གི་ང་རང་བསམ་ཚུལ་ཡིན་རེད་བ། དེ་ང་རང་ཡིན་ནའི་ད་དེ། གཅིག་ང་རང་ད་ང་རང་སྙིང་རྗེ་ཨོཾ་མ་ཎི་པདྨེ་ད་རྒྱ་གུང་ཁྲན་ཟེར་ང་ཚོ་དགྲ་རེད་རེད་བ། རྒྱ་གུང་ཁྲན་ང་ཚོ་ས་ཆ་ཧམ་པས་ཟས་རེད་རེད་བ། ད་སྙིང་ནི་སྙིང་རྗེ་གི་འདུག་དེ་ཡིན་ནའི་ད་ང་རང་ཚོ་སྙིང་རྗེ་འགྲིག་གི་ཡོད་མ་རེད། ང་ཚོ་ཤ་ཁྲག་གཅིག་པ་ཚང་མ་སྡུག་པོ་ན་མྱངས་བསྡད་རེད་བ། རྒྱ་མི་གུང་ཁྲན་ཏང་གི་བཙོན་འོག་ཏུ་ཟིན་བསྡད་རེད་བ། ད་དེ་ཚོ་རང་དབང་མ་ཐོབ་བར་དུ་ང་ཚོ་ཁོ་ཚོ་སྙིང་རྗེ་དུས་དེར་མ་རེད། ད་ཉི་མ་གཅིག་ཁོ་ཚོ་སྤྲང་པོ་ཆགས་ནས་ལུང་པ་དེ་ཁོ་ར་མ་ད་རྩ་གཏོར་ཆགས་ནས་དེ་ནས་རྒྱ་ནག་རང་ལ་དཔོན་པོ་ཨ་ནི་ལུང་པ་ད་ཤིན་ཅང་ཧོང་ཀོང་ཐེ་ཝན་ཨ་ནི་མོང་གོ་ལི་ཡ་བོད་པ་དེ་ཚོ་ཚང་མས་ཀྱི་ཨ་ནི་རྒྱ་ནག་ལ་ཡག་ཅིག་ཨ་ནི་རྒྱ་ནག་མི་སེར་ཁོ་རང་ཚོ་བཙུགས་ཏུ་བསྡད་མཁན་དེ་ཚོ་ཚང་མ་གི་རྒྱ་ནག་དཔོན་པོ་ལ་ཡ་གཞུང་ལ་ཡ་དམག་བརྒྱབ་ནས་དེ་ནི་དེ་འདྲའི་ཕྱིན་རྩ་གཏོར་ཆགས་ནས་ལུང་པ་འདི་ཚང་མ་ལ་ཞི་བདེ་དང་བདེ་བ་སོ་སོ་རང་དབང་སོ་སོ་ལུང་པ་དེ་འདྲ་ཅིག་ཆགས་ཡ་གི་ད་ཏན་ཏན་གང་མགྱོགས་མྱུར་དུ་ཡོང་ས་རེད། དེ་ཡིན་ཙང་ད་ང་ཚོ་འདི་སྨོན་ལམ་འདི་རྒྱག་ཡ་རེད། ད་མ་ཎི་པདྨེ་ད་ལས་སྨོན་ལམ་འདི་འདུག་ད་སྨོན་ལམ་སྡུག་ཅག་རུ་ཆགས་ཀྱི་འདུག་དེ་ལས་ཡིན་ན་ཡང་ད་འདི་གི་འདི་སྡུག་ཅག་ད་མ་རེད། ད་ཁ་སང་མི་སྡུག་ཅག་དེ་མེད་པ་ཆགས་ན་མི་ཡག་པོ་འདི་ཚོ་ཡ་རང་དབང་རག་གི་རེད་བ། མི་ཡག་པོ་རང་དབང་རག་ན་འཛམ་གླིང་ནང་ལ་ཡང་ལས་ཀ་ཡག་པོ་བྱེད་འགོ་ཚུགས་འགྲོ་རེད་བ། ང་ཚོ་བོད་པ་བོད་མི་ས་ཡ་6་དེ་ལ་རང་དབང་ཐོབ་སོང་ན་བོད་མི་ས་ཡ་6་གི་འཛམ་བུ་གླིང་ལ་ཡང་ནི་ག་རེ་བཟང་སྤྱོད་ཀྱི་ད་ཆོས་ལམ་དེ་འདྲ་སྟོན་ཡས་ཀྱི་ང་ཚོ་གོ་སྐབས་དེ་ཡང་ང་ཚོ་རག་ཡ་ཡོད་རེད་བ། དེ་ཡིན་ཙང་ཨ་ནི་འདི་ཡིན་ངེས་ཡག་པོ་རེད་བསམ་གི་འདུག་ང་ཚོ་གང་མགྱོགས་རག་འདུག་ད་ད་རེས་ང་རང་ད་ག་བསམ་ཚུལ་རང་ཡིན་རེད་བ། དེ་འདི་ང་རང་གི་རེ་བ་དང་སྨོན་ལམ་ཡིན། འདི་གྲུབ་ཐུབ་ཤོག་སྨོན་ལམ་ཡིན་རེད་བ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཏན་ཏན་ཨ་ནི་ཁ་སང་གསུངས་སོང་། ང་ཚོ་གང་མགྱོགས་མྱུར་དུ་ཨ་ནི་ང་ཚོ་བོད་ལ་བདེ་སྐྱིད་དང་སྐྱིད་པའི་ཉི་མ་ཤར་གི་རེད་གསུངས་སོང་། དེ་ཡང་ནི་ང་རང་ཡིན་ནི་དེ་འདྲའི་ར་ཞིག་ང་རང་ལ་དེ་འདྲའི་ར་ཅིག་རེ་བ་དཔེ་ཆེན་པོ་མཐོང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་ཕ་གི་རྩེ་པོ་ཏ་ལ་གི་དེ་ནི་ཐུགས་འཁོར་ཐང་ག་གི་མདུན་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་ལྟ་བར་དུ་དུས་འཁོར་དབང་ཆེན་ཚར་34་བར་དུ་གནང་ཡོད་རེད། ད་35་པ་དེ་ཨ་ནི་རྩེ་པོ་ཏ་ལ་གི་དེ་ནི་རྡོ་དཀར་གྱི་མདུན་ལ་ཡ་ཨ་ནི་ང་རང་ཚོ་བོད་མི་ས་ཡ་མང་པོ་འཛོམས་ནས་དུས་འཁོར་དབང་ཆེན་རྒྱས་པ་ཞིག་དེ་འདྲ་ཞིག་ཚུགས་ཐུབ་པའི་ད་སྨོན་ལམ་དང་རེ་བ་ཡོད་ཞུ་ཡས་ཡིན། ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས།